ཞོགས་པ་སྔ་པོ་ཡར་ལངས། གཟུགས་པོ་དེ་ཚོ་ལག་པ་དེ་ཚོ་ཕར་བརྐྱངས། རྐང་པ་དེ་ཚོ་མར་བརྐྱངས། ཕར་འགུལ་ཚུར་འགུལ་ཡར་འགུལ་མར་འགུལ་བྱས་པ་ཡིན་ན། ད་ད་ལྟའི་ཆ་ནས་འཛམ་གླིང་ཁྱོན་ཡོངས་ཀྱི་ཨ་ནི་སྨན་པ་དེ་ཚོའི་སློབ་གསོ་ཡིན་ན་འདྲ། རྒད་པོ་དེ་ཚོའི་ཉམས་མྱོང་ཡིན་ན་འདྲ། ཚན་རིག་པ་དེ་ཚོའི་ལྟ་ཚུལ་ཡིན་ན་འདྲ། གང་ལྟར་ཀྱང་དེ་ཨ་ནི་དེ་རེད་ལབ་ཡོད་ད། འོ་ད་མིང་ག་རེ་ཅིག་འོག་འཇུག་ཡོད་ཟེར། འཕྲོད་བསྟེན་འོག་ལ་འཇུག་ཡོད་ད། ད་དེ་བྱས་པ་ཡིན་ན་སོ་སོ་ནང་ཁེ་བཟང་ཞེ་དྲག་འདུག་ལབ་ཡོད་ར། ཁེ་བཟང་ག་རེ་འདུག་ལབ་ཡོད་རེད། ཨ་ནི་ཅིག་ལུས་ན་ཚ་མེད་པ་དང་། ཨ་ནི་ཚེ་རིང་རུ་འགྲོ་ཡག་གི་དེ་གི་ཁེ་ཕན་འདུག་ཟེར་འདུག་ཟེར་ལབ་ཡོད་རེད། དེ་འདྲ་སོང་ཙང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཁེ་འདོད་ན་གྱོང་མི་འདོད་པ་སོང་ཙང་། ང་ཡིན་ན་ཡང་དེ་ཅིག་ཁེ་བཟང་ཏོག་ཙམ་རག་ན་བསམ་ནས་ཞོགས་ཀས་སྔ་པོ་ནས་ཡར་ལངས། དེ་ནི་འདུག་བྱས་ནས་ད། རང་ཉིད་ཀྱི་གཡས་གཡོན་ལ་ཡོད་ཀྱི་ད་མཆོད་རྟེན་ཆུང་ཆུང་ཁ་ཤས་ཅིག་ཡོད་ད་འདི། འོ་ད་དེ་ཚོ་དུ་སྐོར་ར་ན་ལྟ་རྒྱོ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 ་འདོད་ན། ད་ཉི་མ་དེ་ཚོ་ཤར། ཉི་མ་འདི་ལ་ད་དགུན་ཁའི་གི་ཉི་མ་འདི་ཞེ་དྲག་གི་རིན་ཐང་ཆེན་པོ་བརྩི་གི་ཡོད་ར། ང་ཚོ་བོད་ཀྱི་བྱས་པ་ཡིན་ན། དབྱར་ཁའི་ཉིན་ལ་བདག་པོ་མེད། དགུན་ཁའི་ཉིན་ལ་བདག་པོ་ཡོད་ལབ་ཡོད་ར། དེ་ནང་གི་ཉི་མ་ཚོ་ཤར་གི་འདི་དེ་ནི་ཉི་མའི་གི་ཁྲོད་དུ་ནི་ཉི་མའི་འོད་ཟེར་ཁྲོད་དུ་ངལ་གསོ་ཅིག་བྱས་ཏོག་ཙམ་ཅིག་སྡོད་འདི་ཡོད། རྣམ་པ་ཚོར་འདི་ཞུ་ཡ་ཡིན། དེ་ནས་ད་རྣམ་པ་ཚོ་གི་མདུན་དུ་བཅར་ནས་ང་ག་རེ་བྱས་ཡོད་རེད་ཟེར་ཡིན་ན། ངས་དྲ་རྒྱའི་སྒང་ནང་ལོགས་ནང་ཏོག་ཏོག་ཅིག་བཤད་འདུག་ཡོད་རེད། ད་བཤད་དེ་ག་རེ་བཤད་ཀྱི་ཡོད་རེད་ཟེར། སྤྱིར་བཏང་ནས་བཤད་གཞི་གི་རྣམ་གྲངས་མཐའ་ཡས་པ་ཚང་མ་ང་ཚོས་བཤད་དགོས་ན་བཤད་ཐུབ་ཡ་དང་རྫོགས་ཐུབ་ཡ་གི་དེ་འདྲ་གི་གནད་དོན་ཅིག་མ་རེད། ཡིན་ནའང་སོ་སོ་དང་སོ་སོའི་གི་མི་ཚེ་དང་སོ་སོའི་གི་འབྲེལ་ཡོད་ཀྱི་དེ་འདྲ་གི་ཆ་ནས་ངས་སྐད་ཆ་ཚིག་རེ་ཟུང་ཅིག་བཤད་འདུག་ཡོད་རེད། ད་ག་རེ་བཤད་འདུག་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་རང་གི་གནས་སྟངས་ནང་ཅིག་ཆ་མཚོན་ཡིན་ན། ད་ཚེ་འདི་མི་ཚེ་གི་སྐྱེ་བ་ཅིག་མི་ཡི་གི་སྐྱེ་བ་ནང་ཅིག་ནས། ཨ་ནི་ཅིག་དམ་པའི་གི་ཆོས་དང་ཅིག་མཇལ་ལབ་གི་མ་རེད། ད་ནང་ཆོས་ཀྱི་ཐོག་ནས་བཤད་ན་ད་དཔེ། ཨ་ནི་རི་པིན་གསེར་གྱི་གཉའ་ཤིང་ལ་སོགས་པའི་གི་ནི་འཕྲད་དཀའ་བ་དང་མཇལ་དཀའ་བ་དང་ད་དེ་འདྲ་མང་པོ་བཤད་ཡོད། དེ་ཚོ་ཁ་སང་ད་རེས་མི་ཚོ་གི་ནང་འགྲོ་མདོག་ཁ་པོ་མ་རེད། ཡིན་ནའང་གང་ལྟར་ཀྱང་ག་རེ་རེད་ཟེར་བ་ཡིན་ན། ཨ་ནི་མི་ཡི་གི་སྐྱེ་བ་ནང་ནས་ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་མཉམ་ཞུགས་གནང་བྱེད་ཀྱི་བརྒྱུད་རིམ་གྱི་ཁྲོད་དུ་སོ་སོ་དང་འབྲེལ་བ་ཆེ་ཤོས་ནང་ག་རེ་ཆགས་ཡོད་རེད་ཟེར། སོ་སོའི་གི་བསམ་བློའི་ཐོག་ནས་བྱས་ན་ཨ་ནི་ནཱ་ལེནྡྲ་གི་ཆོས་བརྒྱུད་དེའི་ཐོག་ནས་ཨ་ནི་སོ་སོའི་གི་སེམས་ཁམས་ཀྱི་ཐོག་ནས་ཡ་ཅིག་འོ་ད་དགའ་པོ་འདྲ་བོ་ཅིག་ཡོང་ཡ་གི་ཅིག་དེ་ཅིག་ཡོང་འདུག་ཡོད་རེད། ཨ་ནི་དེ་ལ་ཡ་ཅིག་རིན་ཐང་ནང་ཅིག་འདུག་བསམ་ཡོད་རེད། ཨ་ནི་དེ་ལ་ཡ་དད་པ་ནང་ཡིད་ཆེས་ནང་དེ་འདྲ་གི་བྱས་འདུག་ཡིན་གྱི་རེད། དེ་འདྲ་སོང་ཙང་དེ་རིག་གཞུང་དེ་འཇིག་རྟེན་གྱི་ཁམས་འདི་ནང་ལོགས་གནས་པ་བྱས་པ་ལ། ཨ་ནི་ད་སྔོན་ལོ་ངོ་སྟོང་ཕྲག་གི་བརྒྱུད་རིམ་གྱི་ཁྲོད་དུ་ནི་མར་ཡོང་བྱས་དེ་བདག་པོ་བརྒྱུད་ནས་ང་ཚོའི་བར་དུ་མཐོང་ཐུབ་ཡ་དང་དེ་འདྲ་གི་གནས་ལུགས་ལྷག་ཡ་དེ་ཨ་ནི་སུའི་བཀའ་དྲིན་རེད་ཤག་ཟེར། ཁ་བ་གངས་ཅན་ལྗོངས་ཀྱི་བོད་རིགས་འདིའི་བཀའ་དྲིན་རེད་ཤག་ཟེར། དེ་འདྲ་སོང་ཙང་ཁ་བ་གངས་ཅན་ལྗོངས་ཀྱི་བོད་རིགས་འདི་ལ་ཡ་དེ་ནས་ཅིག་བཀྲ་ཤིས་པ་དོན་འགྲུབ་པ་ཚེ་རིང་བ་དེ་ནད་མེད་པ་དེ་འདྲ་བྱུང་བ་ན་ཨ་ནི་ཅིག་སྦྱིན་བདག་བཀའ་དྲིན་ཆེན་པོ་དེ་ལ་ཡ་དེ་འདྲ་བྱུང་རོགས་བྱས་ན་བསམ་བསམ་ནས་ཅིག་ད་ག་རེ་ལབ་དགོས་ཅིག་བཀའ་དྲིན་རྗེས་དྲན་ལབ་དགོས་མ་རེད། དེ་འདྲ་གི་བསམ་ན་ཆུང་ཆུང་ཅིག་ཡོད་རེད། དེ་ཡི་གི་བརྒྱུད་རིམ་གྱི་ཁྲོད་ནང་ལོགས་ནས་དེ་ནས་ཅིག་ད་ཁ་བ་གངས་ཅན་ལྗོངས་ཀྱི་ད་གནས་སྟངས་ཟེར་ན་མི་འདུག་ད་དེ་ཅིག་དུས་རབས་ང་ཚོའི་གི་མི་རབས་ནང་ལོགས་ནས་ཞེ་དྲག་གི་དཔེ་དཀའ་ངལ་ཆེན་པོ་ཅིག་ནང་ལོགས་ལྷུང་འདུག་ཡ་གི་དེ་འདྲ་ཅིག་ཚོར་གི་ཡོད་ར། ད་དེ་ཡི་བརྒྱུད་རིམ་ཁྲོད་དུ་ནི་ཨ་ནི་དཀའ་ངལ་དེ་ཚོ་འཕྲད་དེ། མང་པོ་ཅིག་ནས་ད་སེལ་མ་ཐུབ་ཡི་གི་དཀའ་ངལ་ཆེན་པོ་དེ་འདྲ་རེད། ཁ་ཤས་ཅིག་ནས་ཆོ་མེད་འཇོག་གི་དཀའ་ངལ་ཅིག་མི་ཆོ་མེད་འཇོག་དང་ཆོ་མེད་འཇོག་བསམ་བློ་གི་ཚད་མ་ནུས་ཡ་བྱས་ནས་བཟོ་བྱ་འཇོག་གི་དཀའ་ངལ་གི་སྤྱི་ཚོགས་ནང་ལོགས་དེ་འདྲ་མང་པོ་ཅིག་ཡོད་འདི་རེད། ད་དེ་ཚོ་ཚང་མ་ཡང་སེལ་ཐུབ་ཡ་གི་རྒྱ་ཆེ་ལས་བཤད་ཐུབ་ཡ་གལ་ཡོད་མ་རེད། ཡིན་ནའང་ང་ཚོ་ད་བཙན་བྱོལ་གི་སྤྱི་ཚོགས་ཆུང་ཆུང་དེ་མི་འབུམ་ཚོ་གཅིག་དེ་གཅིག་མ་གཏོགས་མེད་ཙང་དེའི་ཁོར་ཡུག་ཆུང་ཆུང་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ཡང་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་དང་ཚེ་མ་རིང་གི་ད་དུས་སུ་བྱས་ནས། ད་ན་ཡོད་ཞུ་མི་ཡི་གི་བསམ་བློ་གི་འཕྲོད་བསྟེན་ནས་གནོད་འདུག་ཡ་གི་དེ་འདྲ་རྐྱང་རྐྱང་བྱས་དོན་དག་ཟེར་མཁན་མེད་ན་དེ་འདྲ་གི་སྤྱི་ཚོགས་དེ་དཔེ་ཅིག་མི་རེ་ཟུང་ཆོ་མེད་འཇོག་ཁ་ཤས་ཅིག་གི་དུས་སུ་བྱས་འོ་དེ་ད་དེ་མང་ཚོགས་ཀྱི་བསམ་བློ་གི་ཡེ་གོ་རྟོགས་ནང་ཅིག་སྤེལ་དགོས་འདུག་དེ་ཅིག་སྤེལ་བ་ཡིན་ན་དཀའ་ངལ་དེ་ཚོ་འཕྲད་དེ་མེད་མཁན་ཆགས་འགྲོ་ཚར་རེད་བསམ་ཡང་དེ་འདྲ་གི་ཀུན་སློང་ཅིག་གི་ཐོག་ནས་ཉེ་ལོ་ཁ་ཤས་ཅིག་གི་རིང་ལ་ཨ་ནི་སྐད་ཆ་བཤད་པ་རེད། ད་སྐད་ཆ་བཤད་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་དེ་ཉིད་ཀྱི་ བྱེད་པ་པོ་དང་བྱེད་ཡུལ་ཟེར་ནང་བཞིན་གྱི་དེ་ནི་བྱ་བ་ཟེར། ཨ་ནི་བྱེད་པ་པོ་ནང་ད་བྱེད་པ་པོ་དེ་ཚོ་ཚང་མ་ང་ཚོ་སེམས་ཅན་ཅིག་ཡིན་པ་སོང་ཙང་ཨ་ནི་ང་ཚོ་གི་སྐབས་འདི་གི་བཙན་བྱོལ་སྤྱི་ཚོགས་ནང་གི་བྱེད་པ་པོ་ཅིག་ཡོད་ར། ད་དེ་ཚོ་མང་སེམས་ཅན་མང་ཆེ་ཤོས་ཅིག་སེམས་ཅན་ཡིན་པ་སོང་ཙང་དེ་ནི་ག་རེ་རེད་ཟེར་ཡིན་ན་ནོར་འཁྲུལ་ཡོང་སྲིད་ཀྱི་རེད། ཡིན་ན་ཆེད་དུ་ངས་ནོར་འཁྲུལ་བཟོ་མ་འདུག་སྡིག་པ་མི་བཟུང་དེ་འདྲ་བྱས་མ་འདུག་ག་རེ་བྱས་ཟེར་ན་མགོ་ལ་བརྩི་ཡག་གི་བླ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་འོག་ནས་རྒྱ་ཆེན་མང་ཚོགས་ཐབས་སྐྱོ་པོ་ཟེར་ན་མི་འདུག་ད་ཤེས་ཚད་དང་གནས་ཚད་ཀྱི་དེ་འདྲ་སྐྱོ་པོ་དེ་ཚོ་བྲིས་ཏེ་མགོ་སྐོར་བཏང་ན་གང་བྱུང་མང་བྱུང་བྱས་མ་འདུག་ཨ་ནི་ཅིག་ལྷག་བསམ་མགོ་ཅིག་ཁྲིད་ཀྱི་ཡིན་ན་ལས་ཀ་ཅིག་བྱེད་ཀྱི་ཡིན་ན་ལྷག་བསམ་རྣམ་དག་ན་ཅིག་ཤ་ཚ་སྙིང་རྗེ་ཡོད་མཁན་ན་མཐོ་བ་ལ་བརྩི་བཀུར་དང་དམའ་བ་ལ་ཤ་ཚ་ཡོད་འཇོག་གི་ཅིག་གི་ཐོག་ནས་འགྲོ་ཐུབ་ན་བསམ་པའི་གི་ཐོག་ནས་དེ་ནི་ངས་ད་སྐད་ཆ་མང་པོ་ཅིག་བཤད་འདུག་ཡོད། སྐད་ཆ་བཤད་ཡས་ཀྱི་བརྒྱུད་རིམ་དེ་ཡི་ཁྲོད་དུ་ནང་ལོགས་ནས་ག་རེ་བྱས་ཡོད་ཟེར་ན་དེ་ནི་ཁོ་ཚོ་དེ་འདྲ་བྱས་ནས་ངས་མང་པོ་ཅིག་ནང་ལོགས་ལ་ཕོག་འགྲོ་གི་ཡོད་ད། ཕོག་ན་ཡང་ངས་ག་རེ་བྱས་ཡོད་ཟེར་ན་གང་ཟག་རེ་ཟུང་གི་དེ་འདྲ་གི་ཅིག་དང་དེ་འདྲ་གི་མ་འདང་བ་བྱས་ནས་རྒྱ་ཆེན་མང་ཚོགས་དེ་ཅིག་གདམ་ག་ནང་སྤྲད་མང་ཚོགས་ཀྱི་ཆེད་དུ་འདུག་བྱས་ནས་ད་སྐད་ཆ་མང་པོ་ཅིག་བཤད་འདུག་བ་རེད། བཤད་ཡས་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ག་རེ་རེད་ཟེར་བ་ཡིན་ན་དེ་ནི་ད། བྱ་བ་ཁ་ཤས་ཀྱི་བྱ་བ་ནོར་འཁྲུལ་ཅན་དེ་གས་ཁ་ཤས་ཀྱི་བྱ་བ་ཐམས་ཅད་ནོར་འཁྲུལ་ལོས་ཡོད་མ་ནོར་འཁྲུལ་ཡིན་པ་ལ་ཡིན་ནི་ང་ཚོས་ཁུངས་སྐྱེལ་དཔང་རྟགས་ཨ་ནི་ཅི་བྱུང་ན་ང་ཚོས་དཔང་རྟགས་དང་དེ་ལས་མ་བྱུང་ན་ང་ཚོས་རྒྱུ་མཚན་ཙམ་ཅིག་གིས་ད་བཤད་ཐབས་བྱེད་དགོས་ར། ད་འདུག་བྱས་ནས་ཨ་ནི་རྟོག་ཞིབ་ནང་ཅིག་བྱས་ཕར་ཚུར་ཚང་མ་ཚོགས་འདུ་ནང་ཅིག་བཤད་དགོས་རེད། ཨ་ནི་ཅི་ད་ང་ཚོས་གི་བྱ་བ་ནོར་འཁྲུལ་བཟོ་བྱ་འཇུག་བྱ་བ་མང་པོ་ཅིག་དེ་ད་བྱེད་པ་པོ་མང་པོ་ཅིག་གིས་ངོས་ལེན་བྱེད་རོགས་བྱེད་ཀྱི་ཡོད་མ་རེད། སོ་སོའི་ནོར་འཁྲུལ་སོ་སོས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ང་ཚོ་བོད་མི་རིགས་ཀྱི་ད་ང་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་གཤིས་ཀ་ནང་ལོགས་ནས་ད་གཤིས་ཀ་སྡུག་ཤོས་དེ་དུ་ཚོར་སོང་། བོད་པ་ཟེར་བ་དེ་སོ་སོའི་ནོར་སོང་ན་ནོར་འཁྲུལ་དེ་འདྲ་བྱུང་སོང་ན་ཨ་ནི་ཅིག་ངོས་ལེན་བྱེད་ཀྱི་མེད་ཨ། ཅིག་ནོར་འཁྲུལ་ངོས་ལེན་བྱེད་ཀྱི་མེད་ཨ། དེ་ད་དེ་ང་ཚོ་ད་ད་ལྟའི་ཆ་ན་ང་ཚོ་ཚང་མ་ཕྱི་གསལ་ནང་གསལ་ན་གྲུབ་འདི་དེ་འདྲ་ཅིག་རེད། ད་དེ་ངོས་ལེན་མི་བྱེད་ཀྱི་བརྒྱུད་རིམ་གྱི་ཁྲོད་དུ་དེ་ནི་ངོས་ལེན་མེད་ཨ་བྱས། ཨ་ནི་ངོས་ལེན་མེད་པ་ཙམ་གྱིས་མ་ཚད་ཨ་བྱས་དེ་ནི་དེ་འགྲིག་པ་ཡིན་པའི་གི་སྒྲུབ་བྱེད་བཀོད་དེ་ནི་མི་ལ་འཇིགས་སྐུལ་བྱས། ཨ་ནི་མི་རྡུང་གི་ཡིན་ད་བསད་གི་ཡིན་ད་ཟེར་དེ་འདྲ་འདྲ་མིན་སྣ་ཚོགས་ཅིག་ད་ང་ཚོའི་སྤྱི་ཚོགས་ནང་ལ་ཡོང་དུ་ཡོད་རེད། ང་ནང་ལ་ཡོང་དུ་ཡོད་འདུག་ཟེར་བྱས་ནས། ད་དེ་ཚོ་བྲིས་ཏེ་ག་རེ་རེད་ཟེར་ང་ཚོས་རྟོག་ཞིབ་བྱས་ཞིབ་འཇུག་བྱས་ནས་ཨ་ནི་བྱ་བ་གི་ནོར་འཁྲུལ་གྱི་མཐིལ་སྟོན་གྱི་ཡོད་སོང་ཙང་དེ་ནི་དེའི་ཐོག་ནས་ད་ང་ཚོ་ནང་ལོགས་གདོང་ལེན་ཟེར་ན་མི་འདུག་ད་དེ་འདྲའི་གི་ཅིག་ད་བྱས་འདི་ངས་མང་པོ་ཅིག་འཕྲད་འདུག་ཡོད་རེད། ཨ་ནི་ང་དང་ང་འདྲ་བ་བོད་རིགས་ནང་ལོགས་ནས་ཨ་ནི་ཁ་ཤས་ཅིག་ཡོད་རེད་མ་གཏོགས་ཨ་ནི་མང་པོ་ཅིག་གིས་ནི་ཁ་གི་ཐོག་ནས་མར་བཤད་གི་ཡོད་མ་སེམས་ཀྱི་ཐོག་ནས་ད་ཧ་གོ་གི་ར། ད་མང་པོ་ཡོད་རེད་བོད་པའི་ནང་ལོགས་ནས་ཨ་ནི་ཅིག་ད་སློབ་སྦྱོང་སངས་རྒྱས་འདྲ་བོ་ཡོད་འཇོག་གི་དེ་འདྲ་ད་ཡོད་ཟེར་ལབ་གི་མེད། དེ་ནི་ཡིན་ནའང་ད་ང་ཚོ་ག་ལ་གང་འཚམ་ཅིག་ཁ་སང་ད་རེས་ཀྱི་དུས་རབས་21པའི་ནང་ལོགས་ནང་དེ་ནི་ཅིག་ལུང་པ་ཆུང་ཆུང་ཅིག་དང་རྒྱལ་ཁབ་ཆུང་ཆུང་ཅིག་དང་དེ་འདྲ་མགོ་འཁོར་བ་མ་ཡིན་པར་འཛམ་གླིང་ཁྱོན་ཡོངས་དང་འགྲོ་བ་མིའི་གཤིས་ཀྱི་ཨ་ནི་ག་རེ་བྱེད་ཀྱི་ཡོད་ག་ལ་གང་འཚམ་ཅིག་མཐོང་ཐུབ་མཁན་ཅིག་དང་ཨ་ནི་འདས་པའི་ལོ་རྒྱུས་ཀྱི་ཐོག་ནས་ཆོས་ལུགས་ཀྱི་གནས་ལུགས་ཀྱི་ཐོག་ནས་ག་ལ་གང་འཚམ་གོ་རྟོགས་ཡོད་མཁན་མང་པོ་ཅིག་ཡོད། དེ་ཡིན་ན་དེ་མང་པོ་ཅིག་གིས་ཞེ་བཙོང་སྡོད་འདོད་ཡོད། ཞེ་བཙོང་སྡོད་དགོས་ཀྱི་རྒྱུ་མཚན་དེ་ད་ཁོ་ཚོས་དེ་རེད། ད་ལྟ་གང་གི་བོད་པའི་གི་གཤིས་ཀ་ནང་ལོགས་ནས་ནོར་འཁྲུལ་ནོར་འཁྲུལ་ངོས་ལེན་བྱེད་ཀྱི་གཤིས་ཀ་དེ་མེད་པ་སོང་ཙང་དེ་ནི་ཁོ་ཚོས་མང་པོ་ཅིག་བཤད་ན་ཕན་ཐོགས་ཀྱི་མ་རེད་བསམ་པ་དེ་འདྲ་ཅིག་རེད། ཡིན་ནའང་ཁོ་ཚོ་ལ་མ་འདྲ་བ་ཅིག་ག་རེ་རེད་ཟེར་ན་ཡིན་ནི་ངས་ད་ཨུ་ཚུགས་ནང་ཅིག་བརྗོད་ནས་འདུག་ཅེས་ད་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་མང་པོ་ཅིག་བཤད་ཡོད་པ་དེ་རྣམ་པ་ཚང་མ་གིས་ད་མཁྱེན་གསལ་རེད། རྣམ་པ་ཚོ་གི་མདུན་དུ་ནང་ཕྱི་གསལ་ནང་གསལ་ཅན་དེ་འདྲ་ཅིག་མང་པོ་ཅིག་བཤད་ཡོད་ད། དེ་འདྲ་སོང་ཙང་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ད་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ཅིག་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་ན་ཨ་ནི་མི་མང་པོ་ཅིག་གིས་ད་སོ་སོ་གི་ནོར་འཁྲུལ་ཤེས་ན་ཡང་ནོར་བ་ཤེས་ན་ཡང་ད་དུས་སུ་འགྱོད་སེམས་མ་བྱེད་ཡ་ད་དེ་ཚོ་བྲིས་དཔེ་ཞེ་དྲག་གི་སྡུག་ཅག་ཧ་ལས་གི་སྡུག་ཅག་དེ་འདྲ་ཅིག་རེད་བསམ་ཡོད། དེ་ཚོ་བྲིས་ཏེ་ག་རེ་རེད་བསམ་ཡིན་ན་ཨ་ནི་སྔ་མ་གི་རླབས་ཆེན་གི་གཟི་བརྗིད་ལྡན་པའི་གི་བོད་མི་རིགས་ཀྱི་བོད་ཀྱི་མེས་པོ་དེ་ཚོས་ཀྱི། ད་དེ་ཚོ་བྲིས་དེ་ནས་ཞབས་འདྲེན་ཞུ་གི་ཡོད་ར། ཁོ་ཚོས་ཀྱི་ཞབས་མ་འཐེན་ཡོད་ར། དེ་འདྲ་སོང་ཙང་ང་ཚོ་བཙན་བྱོལ་ཆུང་ཆུང་འདི་ནང་ལོགས་ལ་ཨ་ནི་ཅིག་བོད་ཀྱི་མེས་པོ་དེ་ཚོས་ཀྱི་ཞབས་མ་འཐེན་འདི་ངས་ཀྱི་ད་གྲངས་གཅིག་མ་གཉིས་མ་ར་མང་ཐག་ཆོད་ཅིག་ད་ཡོད་འདུག་ཨ་ནི་ཁྱད་པར་དུ་ཨ་ནི་གནས་མཆོག་རྡ་རམ་ས་ནང་ལོགས་དེ་འདྲ་གི་ད་མང་ཐག་ཆོད་ཅིག་ཡོད་འདུག་ཨ་ནི་ཁ་སང་ད་རེས་ནང་བྱས་པ་ཡིན་ན་དེ་ནི་ངས་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན། དེ་འདྲ་གི་དཀའ་ངལ་མང་པོ་ཅིག་བཟོ་བ་དེ་ཕྱོགས་གཅིག་ནས་ག་རེ་ཟེར་ན་2021གི་ལོ་ནང་ལོགས་ནས་དེ་ནི་ང་ཚོས་ད་གི་སྲིད་སྐྱོང་ཡོད་འདེད་བྱས་པ་རེད། སྤྱི་འཐུས་ཡོད་འདེད་བྱས་པ་རེད། འདུག་སེ་བྱས་ནས་ཡིན་ནའང་སྐབས་དེ་དུས་2021གི་གོང་ནང་སྐབས་16བོད་མི་མང་སྤྱི་འཐུས་ཀྱི་ད་ངོ་ཐོག་བསྡུས་པ་ཡིན་ན་གོང་གི་ད་ང་ཚོས་ཞྭ་དཔེ་ཧང་ནེ་སུ་མོ་ཀྲོ་བཟོ་བ་གི་ཉེ་གནས་ལ་བརྟེན་ནས་ཨ་ནི་དེ་མ་ཀོ་རོ་ན་བྷ་རེ་སི་སྐབས་སུ་ནང་ལོགས་དེ་ནི་དེ་ལག་བསྟར་བྱེད་ཀྱི་ཡིན་ཟེར་ནས་ཨ་ནི་དྭགས་པོ་བསོད་ནམས་ནོར་བུ་གི་མགོ་ལོག་བཙལ་བ་ལ་བརྟེན་ནས་དེ་ནི་འདུག་སེ་བྱས་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་གནང་བ་ལ་བརྟེན་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་གསུམ་ཕུད་པ་ལ་བརྟེན་ནས་ད་འདུག་སེ་བྱས་ནས་མར་སླེབས་འོང་དུས་ད་ག་རེ་ལབ་ན་ཨ་ནི་ང་ཚོ་2021ནས་ཡོད་འདེད་བྱས་ན་ཡང་ཨ་ནི་དམ་འབུལ་བྱེད་ས་གི་ཁོར་ཡུག་དེ་མེད་པ་སོང་ཙང་ཨ་ནི་ཡོད་ཐབས་བྱས་འདྲ་འདེམས་ཐོན་དེ་ཚོས་ དེ་ནི་ང་ཚོ་ནི་ག་རེ་ལབ་དགོས་ཀྱི་ད། ཨ་ནི་མགོ་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡར་ཡང་བརྩི་བཀུར་མ་བྱས། རྒྱ་ཆེན་མི་མང་ལ་ཤ་ཚ་ཡང་མ་བྱས་བྱས་དེ་བར་དུ་ནང་ལོགས་དེ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་ལ་ཡར་བཙན་འཛུལ་བྱས། དེ་ཀ་བ་གསུམ་ཀ་དེ་ཕར་བཅག་དེ་ནི་དེའི་ཐོག་ནས་ད་ལྟར་ཡིན་ན་ཡང་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་ཡིན་ན་ད་དགོངས་དག་ཟེར་དེ་འདྲ་མ་ཞུ་བ་བྱས། རྒྱ་ཆེན་མི་མང་ནི་ཡིན་ན་དགོངས་དག་ཟེར་དེ་འདྲ་མ་ཞུ་བ་བྱས། ད་འདུག་བྱས་ནས་ད་དབྱིན་ཇིའི་ཚིག་ཐོག་ནས་ཡིན་ན་པགས་པ་ག་འདྲ་ཐོན་འདུག་བྱས་བཟུང་སྡོད་འདི་ཡོད་ར། དེ་འདྲ་སོང་ཙང་བཟུང་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་དེ་ནི་ཁ་ཚོན་འདི་ནང་ལོགས་ནས་མ་སྤེན་པ་ཚེ་རིང་དང་གཅིག་བྱས། ཨ་འབྲུག་ཚེ་བརྟན་དང་གཉིས་བྱས། དེ་ནི་བསོད་ནམས་བསྟན་འཕེལ་ཁོ་ཚོ་གསུམ་དེ་ད་འདིར་ནང་ལོགས་སླེབས་ཡོད་ད། ངས་2021 22གི་དུས་ཚོད་སྐབས་དེ་དུས་ནང་ལོགས་ནས་ངས་རྣམ་པ་ཚོ་གི་མདུན་དུ་བཅར་ནས་མཁྱེན་གསལ་ལྟར་དུ་རེད། ངས་ག་རེ་བཤད་ཡ་རེད་ཟེར་བ་ཡིན་ན། ཨ་ནི་ཁོ་ཚོ་ད་ཚང་མ་ད་ལྟ་ཡོད་ཀྱི་གནས་མཆོག་རྡ་རམ་ས་ནས་སླེབས་འདི་ངེད་ཀྱི་ད་འོས་ཐོབ་བཞག་འཇོག་གི་མི་50། ད་འོས་ཐོབ་བཞག་འཇོག་གི་མི་ག་རེ་ལབ་དགོས་ཀྱི་46དེ་དང་། ཨ་ནི་གཞན་གྱི་ད་བཀའ་བློན་ནང་ལོགས་ཁྲིད་འཇོག་དེ་ཚོ་ཚང་མ་ཕན་ཆོད་ཆོད་ང་ངོ་མ་ཤེས་ཙང་ད་ང་དང་འབྲེལ་བ་ཏོག་ཏོག་ཙམ་མེད་ས་ཅི་ཡང་ཡོད་མ་རེད། ཡིན་ན་ཡང་དེ་གས་ཚང་མ་འདི་ཅི་ད་གཞུང་གི་སྲིད་སྐྱོང་ཡིན་ཟེར་མིང་ཁུར་ནས་ཡོང་བ་དང་། གྲོས་ཚོགས་ཀྱི་འཐུས་མི་ཡིན་ཟེར་བ་དང་གྲོས་ཚོགས་ཀྱི་ཅི་ཡིན་ཟེར་དེ་འདྲའི་གི་མིང་ཁུར་སླེབས་སོང་ན། ཨ་ནི་ཅི་ང་ཐུག་ཐབས་མེད། འབྲེལ་བ་བྱེད་ཐབས་མེད། གང་ཟག་སྒེར་གྱི་ཐོག་ནས་རོགས་པའི་གི་ཐོག་ནས་འབྲེལ་བ་བྱེད་དགོས་ན་གནས་ཚུལ་ལོགས་ཀ་རེད། ངས་སྐབས་དེ་དུས་གསལ་བསྒྲགས་བྱས་པ་ནང་བཞིན་གྱི་ད་ལྟ་ཡིན་ན་ང་ལག་བསྟར་བྱས་ནས་རྣམ་པ་ཚོ་གི་མདུན་དུ་སྡོད་འདི་ཡོད་ཟེར་དེ་ཞུ་འདོད་བྱུང་། ད་ནི་ཁ་སང་འདི་ནང་ལ་མར་སླེབས་ཤིག་དེ་ནི་དེ་ཉིད་ཀྱི་ད་ང་ཁོ་ཚོ་ཐུགས་རྗེ་གནང་ཡ་ད་དེ་འདྲ་གང་ཡང་བྱས་མེད། ག་རེ་ཟེར་ན་ངའི་ནང་ཆོས་དེ་སྐབས་དེ་དུས་ནང་ལོགས་ནས་ཁོ་ཚོ་ཡར་བཙན་འཛུལ་བྱས་ཚར་དུས། ཨ་ནི་རྒྱ་ཆེན་མི་མང་ཟེར་ཆོལ་ཁ་གི་སྐད་ཆ་བཤད་མ་འདུག་ཆོས་ལུགས་ཀྱི་སྐད་ཆ་བཤད་མ་འདུག་དེ་ཚོའི་མགོ་བདེ་དྲན་འཕྲུལ་བྱས་ན་མང་ཚོགས་དཀྲུག་ཤིང་རྒྱག་གི་འདུག་ང་ཚོ་ཚང་མ་བླ་མ་གཅིག་གི་སློབ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་སློབ་མ་རྡོ་རྗེ་སྤུན་གྲོགས་ཤ་སྟག་རེད། དེ་འདྲའི་སོང་ཙང་གཅིག་གཅིག་ལ་སྐྱོན་བརྗོད་བྱེད་པ་དང་དེ་འདྲའི་གི་ཕར་ཚུར་བྱེད་པ་ཡིན་ན་དེ་ནི་དམ་ཉམས་ཟེར་བ་དེ་ཆགས་ཀྱི་རེད། དམ་ཉམས་ཆགས་ཟེར་ན་ནི་དམ་སྲི་ཟེར་བ་དེ་འགྱུར། དམ་སྲི་ཟེར་བ་དེ་ཐུག་པ་འགྱུར་ཟེར་ན་ཨ་ནི་བཀྲ་ཤིས་ཡ་དང་དོན་འགྲུབ་ཡ་གི་གནས་ཚུལ་ཅིག་ཡོང་བ་ཡོད་མ་རེད་ཟེར། ཆོས་ལུགས་ཐོག་ལྟ་ཡིན་ན། དེ་འདྲའི་སོང་ཙང་དེ་ནི་དེ་ནི་ཡར་འཛུལ་བྱ་ངེས་དེ་སྐད་དེ་སླེབས་སོང་ད་ང་ཚོས་མར་ཕུད་ཡ་ན་ད་དེ་འདྲའི་གི་བྱས་ཐུབ་མི་འདུག་ན་ཡང་ད་ང་ཚོས་ག་རེ་བྱས་ཤོག་ཟེར། ཁོ་ཚོ་ས་གནས་ས་ཐོག་སླེབས་རེད། ཨ་ནི་ཅི་ཁོ་ཚོར་རྒྱབ་སྐྱོར་བྱས་ནས་དགའ་བསུ་ཞུ་བ་དང་ཕེབས་བསུ་ཞུ་བ་དང་ངོ་རྒོལ་བྱེད་པ་དེ་ཚོ་བྱས་ཏེ་རྩ་བ་ནས་མ་བྱས། དགའ་བསུ་ཡང་ཞུ་དགོས་མ་རེད། ངོ་རྒོལ་ཡང་བྱེད་དགོས་མ་རེད། ཕར་རེད་དེ་བཏང་སྙོམས་སུ་བཞག་ཤོག་ད་པཎ་ཆེན་བསོད་ནམས་གྲགས་པའི་གི་གསུང་ནང་ལོགས་ནས་དེ་འདྲ་ཅིག་ཡོད་རེད། སློབ་དཔོན་བདག་ཉིད་ཆེན་པོའི་ལུགས་ལ་རྟ་གང་ཡིན་པ་དེ་ནོར་ཡིན། དེ་ལ་དབྱེ་ན་ར་དང་ལུག་གཉིས་ཡོད། རེད་དེ་བཏང་སྙོམས་སུ་བཤད་ན་དངོས་དུ་བྱུང་བ་སྲིད་སོ་ཟེར་ནུ་དེ་ངས་སྔ་མ་འགྲོ་ནས་ད་2021ལོ་ནང་ལོགས་ནས་ད་འདུག་བྱས་ནས་བགྲངས་ནས་2022 21 22དེ་ཚོ་ཚང་མ་བགྲངས་རྒྱ་ཆེན་མང་ཚོགས་ནས་མ་བརྗེད་ཟེར་ངས་རེ་སྐུལ་མང་པོ་ཞུ་བ་ཡིན། ག་རེ་བྱས་ཟེར་ན་ང་ཚོ་ཁ་ཤས་ཅིག་གིས་ཨ་ནི་ཅི་ད་ཡི་གེ་ནས་ཁོ་ཚོའི་ཤོག་ཁག་ནང་པ་པ་ཚོ་དཔུང་སྒྲིག་གི་བཟོ་ལྟ་ནང་གི་དེ་འདྲས་ཀྱི་གནས་ལུགས་མང་ཚོགས་འཁྲུལ་བཅུག་ཡ་གི་དེ་འདྲས་ཀྱི་ལས་དོན་ཁ་ཤས་ཅིག་འགོ་བཙུགས། ད་དེའི་ཐོག་ནས་འོ་མང་ཚོགས་དེ་ཚོ་མགོ་འཁོར། ཨ་ནི་འོ་ནང་ལོགས་ནས་ཁ་ཤས་སླེབས་དགོས་རེད། ངོ་རྒོལ་རྒྱོབ། ཁ་ཤས་སླེབས་དགོས་རེད། དགའ་བསུ་ཞུ། ད་དེ་འདྲས་བྱས་དགོས་རེད། ཨ་ནི་ད་དེ་བྱས་ན་ཤོག་ཁག་གཉིས་ན་ད་དེ་འདྲས་ཀྱི་འདྲ་མིན་སྣ་ཚོགས་ཅིག་བཤད་ན་མང་ཚོགས་ནང་ལོགས་ལ་ཡག་པོ་མ་རེད་ཟེར། ཨ་ནི་མང་ཚོགས་དེ་ད་ག་རེ་ལབ་དགོས་ཀྱི་ད། ཁོ་ཚོ་གང་གི་ཚོད་དུ་མགོ་བདེ་བ་འདུག་མགོ་བདེ་ནས་ནི་མང་ཚོགས་དེའི་འོག་ནང་ལོགས་ནས་མང་ཚོགས་རྣམ་པ་དེ་ཚོ་མགོ་སྐོར་ཐེབས་འགྲོ་གི་འདུག་མང་ཚོགས་ཀྱི་དངོས་གནས་རྩའི་གི་ཆ་ནས་ང་ཚོ་གི་མང་ཚོགས་དེ་ཚོ་ཧ་ལས་གི་གཞི་རྩའི་གི་སེམས་ཁམས་ནང་ལོགས་སླེབས་མེད་ཡ་ད་ཞེ་དྲག་གི་བོད་རིགས་ཅིག་ཡིན་ཚར་ཡག་པོ་ཡོད་དེ་ནི་ཡིན་ན་ཡང་འཕྲལ་གྱི་རྐྱེན་ངན་བར་ཆད་འཕྲད་འོས་དེ་འདུག་ཟེར་ནས་འགྱུར་ལྡོག་གི་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཆུང་ཆུང་ཅིག་ཡིན་ན་ཡང་དེ་ནང་ལོགས་ནས་དངོས་གནས་དྲང་གནས་ཨ་ནི་བཀྲ་ཤིས་ཀྱི་གཏམ་བཟང་ཨ་ནི་ཅི་ཡང་མ་རག་ཚར་ནང་ལོགས་ནས་ཨ་ནི་བཀྲ་མ་ཤིས་པའི་གི་གཏམ་ངན་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་འདྲའི་གི་རག་ནས་ཨ་ནི་ང་ཚོའི་སེམས་ཁམས་ཡིན་ན་གུ་སུ་དོག་དགོས་ཡ་གི་དེ་འདྲའི་བཟོ་འདི་ཡ་དེ་ཚོ་བྲིས་རྩ་བ་ནས་ད་ང་ཚོའི་གི་མི་ཚེ་ནང་ལོགས་གི་ད་ཨ་ནི་ཅི་སྡུག་བསྔལ་གྱི་ཆ་ཤས་ཆེན་པོ་ཅིག་རེད་ཤག་དེ་ཚོ་སེལ་མི་ཐུབ་བ་གལ་མི་འདུག་དེ་ཚོ་བྲིས་ཏེ་ཨ་ནི་རྒྱ་ཆེན་མང་ཚོགས་ཀྱི་དུས་སུ་མ་བྱས་ཟེར་ངས་རྒྱ་ཆེན་མང་ཚོགས་ནང་ལོགས་རེ་སྐུལ་མང་པོ་བྱས་ཏེ་ཡིན་ན་རྒྱ་ཆེན་མང་ཚོགས་ཀྱིས་ད་ང་བཤད་ངན་དུ་ཆུང་དྲགས་བཤད་ཚ་དུ་ཆེ་དྲགས་ཟེར་ན་མི་འདུག་ཡང་ན་ཅི་ཐ་རེ་ཐོ་རེ་ད་སྐུ་ངོ་དང་སྐུ་ངོ་ལུ་བ་ཡིན་ན་ཐ་རེ་ཐོ་རེ་ཅི་ཁ་སྐོང་སྐར་མ་གི་ཁེ་སོང་ན་ཅི་དང་ཡང་ཅི་སྤུ་གུ་བུ་ཕྲུག་དང་དེ་ཚོ་བྲིས་ཏེ་ཕར་ཚུར་གོ་སྐོར་ན་དང་དང་ཅི་ཤེས་ཡོན་གྱི་གོ་སྐོར་ཡིན་ན་འགྲོ་འདུག་གི་གོ་སྐོར་ཡིན་ན་དེ་འདྲའི་གི་རག་ཡག་གི་སྟོང་བསམ་གི་རེ་བ་ན་རྒྱུ་རིགས་གཅིག་ནས་རིགས་གཅིག་གི་ནི་མགོ་བདེ་དྲན་འཕྲུལ་ན་གོ་སྐོར་རེ་རེ་རེ་ཅིག་རག་པ་ལ་བརྟེན་ནས་ཨ་ནི་ད་ལྟ་ང་ཚོ་སྤྱི་ཚོགས་འདི་ནི་དངོས་གནས་དྲང་གནས་ཅི་བསམ་འོ་དུས་ནས་པས་ད་ག་རེ་ལབ་དགོས་ཀྱི་ཅི་ཤ་ཚ་དགོས་ཡ་དང་སེམས་སྐྱོ་དགོས་ཡ་གི་གནས་སྟངས་དེ་འདྲ་ཅིག་གི་གནས་སུ་ལྷུང་ཡོད་པ་དེ་ད་ང་ཚོ་ཚང་མ་གི་ཕྱི་གསལ་ནང་གསལ་རེད། དེ་འདྲ་སོང་ཙང་ད་ལྟ་ཡིན་ན་ཡང་བླ་རྒན་གྱི་ངོས་ནས་རྒྱ་ཆེན་མང་ཚོགས་ནང་ད་འདུག་སེ་བྱས་ནས་རེ་སྐུལ་ག་རེ་རེད་ཟེར་བ་ཡིན་ན་རྣམ་པ་ཚོ་གི་འདུག་སེ་བྱས་ནས་བྱས་མ་འདུག་ཟེར། རྣམ་པ་ཚོ་དགའ་བསུ་ཞུ་ཁ་ལ་མ་ཡིན་འགྲོ་ཟེར། ངོ་ལོག་རྒྱག་ཚ་ཡང་མ་འགྲོ་ཟེར། རེ་འདུན་བཏང་སྙོམས་སུ་བཞག་ཞུ། ད་དེ་ཉིད་ཁོ་ནོ་ཚོ་ལ་མ་ཅིག་བོ་ཡ་ཡོད་རེད་ཟེར་བ་དེ་རེད། དཔོན་པོ་ཅིག་ཡིན་ན་དཔོན་པོའི་གི་འོག་ནས་མི་མང་མེད་པ་ཡིན་ན་ཨ་ནི་དཔོན་དཔོན་ཡ་བྱེད་ཡོད་མ་རེད་ཟེར། སྤྱི་དཔོན་འདི་དཔོན་རེད་ཟེར། ཨ་ནི་མར་བོད་ནས་ཨ་ནི་མང་ཚོགས་ནས་མར་བསྟུན་མཁས་བྱེད་ཡ་དང་། ཨ་ནི་ཅིག་མང་ཚོགས་ཀྱི་བརྩི་བཀུར་བྱེད་ཡ་ཅིག་ད་ང་ཚོ་བོད་སྤྱི་ཡི་གི་མཚོན་དོན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ན་དེ་ཉིད་ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་ཁག་དང་ད་དེ་གས་ཚང་མ་དེ་ཅིག་ད་གུས་བཀུར་བྱེད་ཡ་ན་དེ་ཚོ་གྲས་དེ་ཅིག་ཁོ་ཚོ་ཡིན་ན་ཅིག་ཤེས་མཁན་ཆགས་དགོས་རེད། ད་ཤེས་མཁན་མ་ཆགས་ཤེས་མཁན་ཁོ་ཚོ་མགོ་མི་ཚོས་འདི་ངས་དེ་འདྲས་མ་རེད་ད། ཁོ་ཚོ་མགོ་ཚོས་ཡོད་ད་ནི་ཡིན་ནའང་ད་དེའི་ནང་ལོགས་ནས་ཡོང་སྒོ་གི་ལས་ཀ་ལས་ནས་དེ་ཉིད་འདུག་སེ་བྱས་སོ་སོ་ཁེ་ཕན་སྒྲུབ་ཡ་གི་གོ་སྐབས་རེད་མ་གཏོགས། ད་བོད་མི་རིགས་ཟེར་བ་དང་བོད་རྒྱལ་ཁབ་ཟེར་བ་དང་བཙན་བྱོལ་བོད་མི་གི་སྐྱིད་སྡུག་ཟེར་བ་དང་དཀའ་ངལ་སེལ་ཐབས་ཟེར་བ་དེ་ཚོ་བྲིས་ཏེ་ཡོད་མ་རེད་ད་ཟེར། ངས་རྒྱ་ཆེ་མི་མང་ནང་ཨ་ནི་ཅིག་སླར་ཡང་དྲན་སྐུལ་ཚུལ་གྱིས་དང་སླར་ཡང་རྒྱ་ཆེ་མི་མང་ནང་ཨ་ནི་ཅིག་དགའ་བསུ་ཞུ་ཁ་དང་ཨ་ནི་ངོ་རྒོལ་རྒྱག་ཁ་མ་འགྲོ་ཟེར། འོ་ང་བླ་རྒན་ཡིན་ན་འགྲོ་གི་མེད་ཟེར། དགའ་བསུ་ཡང་ཞུ་ས་འགྲོ་གི་མེད། ངོ་རྒོལ་ཡང་རྒྱག་ས་འགྲོ་གི་མེད། རེད་དེ་བཏང་སྙོམས་སུ་བཞག་འདུག་ཡོད་ཟེར། དེ་ནང་གི་རྒྱ་ཆེ་མི་མང་གིས་ལ་དེ་ལག་བསྟར་བྱེད་ཐུབ་ན་ཡག་པོ་འདུག་ཟེར། ད་ལྟ་ང་རེ་སྐུལ་དེ་ཅིག་སླར་ཡང་ཅིག་བཙན་བྱོལ་བོད་མི་གི་རྒྱ་ཆེ་བཙན་བྱོལ་གི་རྒྱ་ཆེ་མི་མང་ནང་འདུག་བྱས་ནས་ད་རིང་འདིའི་ཐོག་ནས་ཨ་ནི་དྲན་སྐུལ་ཅིག་འདུག་ཅིག་བྱེད་འདོད་བྱུང་། ཨ་ནི་ཅིག་ཁ་ཆེ་ཕ་ལུས་ཧིན་དང་ཁ་ལ་འདུག་ཉོན་དང་མ་ཉོན་སོ་སོ་ལག་པ་རེད་ཟེར་བ་ནང་བཞིན་ཨ་ནི་སོ་སོ་ཟུག་འདུག་ཅེས་རེད་ཟེར། རྣམ་པ་ཚོ་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ནི་ཅིག་ད་ཉོན་དགུན་ཁའི་གི་ཉི་མ་སྐྱིད་པོ་འདི་ཡི་གི་ཁྲོད་དུ་ནང་ལོགས་ནས་ཅིག་ཨ་ནི་རྣམ་པ་ཚོ་ནང་ད་སེམས་ཀྱི་ཚོར་བ་དེ་ཅིག་ད་བཤད་ཚར་དེ་ད་འཇིག་རྟེན་གྱི་ཁམས་ནང་ལོགས་ནང་སེམས་ཐག་ཉེ་ཚ་ན་ཅིག་ཉེ་ཤོས་ན་ཅིག་ད་ང་རང་ཚོ་བོད་རིགས་དེ་ཚོ་རེད། དེ་འདྲ་སོང་ཙང་བོད་རིགས་དེ་ཚོ་ནང་ད་བླ་རྒན་མགོ་དཀར་གི་ཤ་ཚིག་གི་བཏང་ཟེར་ན་འགྲིག་གི་རེད། བླ་རྒན་མགོ་དཀར་གི་ཨ་ནི་ལྟོ་གིས་བཅད་གི་གྲུ་དོན་ལོ་ན་འགྲིག་གི་རེད། ད་བླ་རྒན་མགོ་དཀར་འདི་གིས་ག་རེ་བྱས་ཟེར་ན་རྒྱ་ཆེན་མང་ཚོགས་ཀྱི་ནང་ལོགས་ནས་དངོས་གནས་དྲང་གནས་ཅིག་ད་བོད་མི་རིགས་ལ་བཀའ་དྲིན་རྗེས་དྲན་གྱི་སྐད་ཆ་ལབ་ན་འགྲིག་གི་རེད་བསམ་གི་ངས་དེ་དྲན་ཡོད། ད་དེ་ཡིན་ལ་ད་ག་རང་ཡིན། དོན་དངོས་ཡོད་ཀྱི་གནས་ཚུལ་ད་ག་རང་ཡིན། དེ་རེད་མ་གཏོགས་ང་རྒྱ་ཆེན་གྱི་མང་ཚོགས་ནང་ལོགས་ནང་ད་ཆོས་སྲིད་པ་དེ་ཚོ་ནང་ངས་ཡོད་ཀྱི་རེ་བ་བྱེད་ཀྱི་མེད། གང་ཡང་གི་རེ་བ་བྱེད་མེད། ཚོང་དོན་ཡིན་ན་ཚོང་འགྲོ་ཡག་གི་ཡང་རེ་བ་ནང་བྱས་ནས་ད་མང་ཚོགས་ནང་ལོགས་ཅིག་བྱས་འགྲོ་དགོས་འདུག་མིན་ཅིག་དུས་ད་དེ་ནང་ཡིན། ད་དེ་མིན་དཔོན་པོ་ནང་ཡིན་ན་ད་ཡོད་ར་ན་ད་དེ་འདྲ་གི་ཅིག་ལྟོས་དགོས་འདུག་དེ་འདྲ་ཅིག་བྱས། ད་དེ་མིན་ན་ཡང་ཅིག་མིང་གྲགས་ནང་གི་ཨ་ར་ད་དེ་འདྲ་གི་བྱས་ནས་ཅིག་ཡོད་ར། དེ་འདྲ་ང་རེ་བ་ཟེར་བ་དེ་ཐིགས་པ་ཙམ་ཅིག་བྱེད་ཀྱི་མེད། གང་ལྟར་སྤྱི་ཚོགས་ནང་ལོགས་ནས་ད་ག་རེ་ལབ་དགོས་ཀྱི་ང་རང་སྒེར་དོན་གྱི་ཐོག་ནས་དེ་འདྲ་གི་རག་ཡག་གི་རེ་བ་གང་བྱེད་ཀྱི་མེད། ཡིན་ན་སྤྱི་ཚོགས་འདི་ནང་ལོགས་འདུག་ཅིག་ཡོང་ཐུབ་ན་མི་མང་དེ་ཚོ་ཅིག་ཤ་ཚ་ད་དེ་སྐྱོ་པོ་རེད། སྤྱིར་བཏང་ནས་ང་ཚོ་རྒྱལ་ཁབ་ཤོར་ད་འདུག་ཅིག་མི་ཡུལ་ནང་པར་མི་ཆང་ད་དེ་ཨ་ཡིན་ཅིག་རྒྱུན་འཇིག་རྟེན་ཁམས་ཀྱི་ད་འགྲོ་བ་མི་གཅིག་གི་ཡོ་བྱད་དགོས་ཡག་གི་ཤེས་ཡོན་གྱི་ཚད་དེ་ཡག་པོ་ཅིག་མ་ནུས་ཡག་ཅིག་རྒྱུ་ནོར་དེ་ཡག་པོ་ཅིག་མེད་ཡག་ཅིག་ཨ་ནི་མཐའ་མ་མཐའ་བྱས་ན་སྐུ་བཙུགས་ས་ས་ཅིག་དགོས་དེ་ཡང་མེད་ཡག་ཅིག་ཨ་ནི་དཀའ་ངལ་ཆེན་པོ་ཅིག་སྒང་ནས་ཡང་བསྐྱར་དཀའ་ངལ་བཟོ་ནས་སྙིང་པོ་མི་འདུག་བ་ཟེར། ཡང་བསྐྱར་དཀའ་ངལ་བཟོ་མ་འདུག་ཟེར། ད་ངས་དྲན་སྐུལ་ནང་དེ་བྱེད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་ད་དེ་རེད། ཉོན་དང་མ་ཉོན་ད་སོ་སོ་གི་ད་དེ་རེད་ད། ཨ་ནི་ཁ་ཆེ་ཕ་ལུས་ཧིན་དང་ཁ་ལ་ཉོན་དང་མ་ཉོན་སོ་སོའི་ལག་པ་ལ་བ་ནང་གི་ད་རང་། དེ་ནི་དགུན་ཁའི་གི་ཉི་མ་དྲོ་པོ་འདིའི་ཁྲོད་དུ་ནང་ནས་རྣམ་པ་ཚོ་ནང་ད་བླ་རྒན་གི་ཞོགས་པ་ཡར་ནང་ཅིག་ཕར་འཕྲོད་བསྟེན་ནང་ཅིག་སྐོར་ར་ནང་རྒྱུག་འདུག་བྱས་ནས་ཨ་ནི་དེ་ཡི་གི་རྗེས་སུ་ཉི་མ་ཅིག་འདི་ངལ་གསོ་ཅིག་རྒྱུག་རྣམ་པ་ཚོ་ནང་སྐད་ཆ་འདི་འདྲའི་ཅིག་བཤད་ངེས་འགྲོ་སོང་། ཉིན་ཁ་ཤས་ཅིག་གི་རིང་ནས་དེ་སྐད་ཆ་བཤད་ཁ་ཟེར་ནས་སྐད་ཆ་མེད། སྐད་ཆ་བཤད་མེད། ངས་ལྟད་མོ་འདྲ་བོ་ལྟ་སྡོད་འདི་ད་འདུག་བྱས་ན་འོང་དེ་རེད། དེ་ནས་ཁྱད་པར་དུ་ལོ་ན་ཡ་ཆེན་པོ་དང་ལོ་ཆུང་ཆུང་ཡིན་ན་འདྲ་ག་རེ་ཡིན་ན་འདྲ་དེ་ནས་ཅིག་ཨ་ནི་ལུས་རྩལ་སྦྱང་དགོས་ཡ་ད་དེ་ཚོ་སྤྲད་དེ་ད་ག་རེ་ལབ་དགོས་ཀྱི་ད་ང་ཚོས་གོང་དུ་བཤད་ཡ་ནང་བཞིན་རེད། ཨ་ནི་ང་ཚོས་འཛམ་བུ་གླིང་མི་རྒན་དེ་ཚོའི་ཉམས་མྱོང་གི་ཐོག་ནས་ཡིན་ན་འདྲ་སྨན་པ་དེ་ཚོའི་གི་ད་སློབ་གསོ་གི་ཐོག་ནས་ཡིན་ན་ཚན་རིག་པ་དེ་ཚོའི་གི་གྲུབ་དོན་ཐོག་ནས་ཡིན་ན་འདྲ་གང་ལྟར་ང་ཚོ་ནང་ཡོད་པའི་གི་ལག་པ་རྐང་པ་མགོ་མིག་སྣ་དེ་ཚང་མ་གི་ལས་ཀ་ལས་འགུལ་དགོས་འདུག་ཟེར། ལས་ཀ་མེད་མཁན་ཆགས་སོང་ན་ཨ་ནི་ཁོ་ཚ་འགྲོ་གི་འདུག་ལབ་པ་དེ་དེ་ནང་བཞིན་གི་ཞོགས་ཀས་ནས་ཡར་ནང་ནས་ཨ་ནི་རྐང་པ་དང་ལག་པ་དང་མགོ་དང་མིག་དང་ཚང་མ་དེ་ཡག་པོ་ཅིག་ཕར་འགུལ། འོ་འདུག་འདུག་སེ་བྱས་པ་ཡིན་ན་ཨ་ནི་ཅིག་ད་གསོན་པའི་རིང་ནས་ཡིན་ན་དེ་ནི་ཅིག་ལུས་ཀྱི་བདེ་ཐང་ནང་བྱས་ཨ་ནི་ན་ཚ་དེ་ཚོ་མ་ཡོང་བ་བྱས་ནས་ཨ་ནི་ན་ཚ་བྱུང་སོང་ན་ད་ལྟ་དཀའ་ངལ་ཆེན་པོ་འཕྲད་པ་དེ་ད་གཏན་འཁེལ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ད་གཙོ་བོ་གཙོ་བོ་བོད་རིགས་རྒྱ་ཆེ་མི་མང་ནང་ད་འདུག་སེ་བྱས་ནས་ཁྱད་པར་དུ་བཙན་བྱོལ་བོད་མི་དེ་ཚོ་ནང་འདུག་སེ་བྱས་ནས་ཞུ་གི་ཡོད། དེ་ནི་དེ་མི་ཚད་ཀྱི་སྤྱིར་བཏང་ནས་ཧ་གོ་བ་ཡིན་ན་ཨ་ནི་ད་དེ་དགོས་ཡ་དེ་ང་ཚོ་བོད་རིགས་གཅིག་པུ་མ་རེད། འཛམ་བུ་གླིང་གི་མི་ཚང་མ་ལ་དགོས་ཀྱི་ཡོད་རེད། ཨ་ནི་སྐད་འདིའི་ཐོག་ནས་བརྙན་འདིའི་བརྒྱུད་ནས་རྣམ་པ་ཚོ་དགོས་ངེས་ག་རེ་ཡོད་ན་ཨ་ནི་བླ་རྒན་གྱི་རེ་བ་བྱས་པ་ནང་བཞིན་བླ་རྒན་གྱི་རྣམ་པ་ཚོར་རེ་སྐུལ་བྱས་པ་ནང་བཞིན་ཨ་ནི་རྣམ་པ་ཚོར་འདུག་སེ་བྱས་ནས་ཨ་ནི་ལག་བསྟར་བྱས་པ་ཡིན་ན་སོ་སོའི་གི་མི་ཚེ་ནང་ལོགས་ནང་ཁེ་ཕན་རག་གི་ཡོད་ས་རེད། བླ་རྒན་ལ་ཁེ་ཕན་དེ་འདྲ་ཞིག་རག་ཡ་ཆེད་དུ་ནི་ད་གམ་པ་ཇོ་ཞོགས་པ་སྔ་པོ་འདུག་སེ་བྱས་འདི་ཡོད། ཨ་ནི་ཚང་མ་ནི་དཀོན་མཆོག་གསུམ་བཀྲ་ཤིས་ཀུན་བཟང་བྱིན་རླབས་འབྱུང་བ་ཤོག་ཟེར་འདུག་སེ་བྱ་ཡིན།